ཅེས་དེ་ག་རེ་པེག་ཏིས་ལེར་ད་ད་པེག་ད་ཚང་མ་མ་ཐོན་པ་དེ་ཏིང་མེ་ལི་ཐོ། Ladies and gentlemen, this Gaga family from Switzerland. Hope you guys enjoy it. Gaga family. Gaga family. So hi Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ང་བརྙན་ཐུང་ཞིག་བཟོས་ཡིན། བརྙན་ཐུང་འདི་ག་རེ་རེད་ལབ་ན། ཁ་སང་ངེད་ཀྱིས་ཨོན་ལའིན་ཤོ་པིང་ཅིག་བྱས་ཡིན་པ། ཨོན་ལའིན་ཤོ་པིང་ཅིག་བྱས་ཡིན། ད་འདི་ཡུན་རིང་པོ་སྔོན་ལ་བྱས་ཡིན་རོ། ལས་ཅི་ཡིན་འདུག་ད་དེ་རིང་ཁོ་ཚོ་གི་ཕ་ནས་ཡི་གེ་སླེབས་ས་ལན་ཀ་སྤྲོད་ཡིན་པ། སོ་འོ་འདི་ཨན་བོག་སིང་བྱས་ཡིན། ཨན་བོག་སིང་བྱེད་དུས་ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཨོ་པན་བྱས་ཡིན་ར། ཨ་ནི་འདི་ངས་ད་ང་རང་ཅ་ལག་ནང་ལོགས་ག་རེ་ཡོད་མེད་ང་རང་ཧ་གོ་ར། ང་རང་གི་ཨོ་ཌར་སྤྲད་རྒྱུ་ར། But just for you guys ཁྱེད་རང་ཚོ་ལ་ཤེར་བྱས་ཡིན། ཨ་ནི་I hope ཁྱེད་རང་ཚོ་དགའ་བའི་རེ་བ་ཡོད་ར། ནམ་རྒྱུན་ཡིན་ན་ངེད་ཀྱི་ཨོན་ལའིན་གྱི་དུག་ལོག་རོ་ད་ཨོན་ལའིན་གྱི་ནང་ཆས་འགྲོ་ད་ཨེ་འདྲ་འགྲོ་རང་ཁྱེད་རང་ཚོ་ལ་ཤེར་བྱས་ཡིན་ར། ངས་ནི་ཨ་ནི་ད་དེ་རིང་འདི་ཏིས་ཁ་ཁ་འགྲོ་བྱས་ཡིན་ར། ཨ་ནི་འོ་འདི་བྱས་ནི་ཁྱེད་རང་ཚོ་ལ་ཤེར་བྱེད་འདོད་བྱུང་། So I hope you guys like it and let's see ར། ཨ་ནི་དེ་ཤོག་སྒམ་དེ་ཤོག་སྒམ་ང་ལས་ཀ་འགྲོ་ཡིན་ར་ཐང་གི། ཨ་ནི་ཞོགས་ཀས་ང་སློབ་གྲྭ་འགྲོ་ཡིན་ར། ཞོགས་ཀས་སློབ་གྲྭ་འགྲོ་ཉིན་གུང་བར་དུ་ང་སློབ་གྲྭ་ཡོད་རེད། ཨ་ནི་དེ་ནི་འདི་རྗེས་ལ་དེང་སང་ཕ་ག་ལ་ཁོ་རང་བུ་གསོ་ཁང་ལ་སྐྱེལ་ག་འགྲོ་ཡིན། སྐྱེལ་ག་འགྲོ་ནས་ནང་ཚུར་སླེབས་མ་རེད། པར་སལ་འདི་ལེན་ག་འགྲོ་ཡིན། འདི་རྗེས་ལ་འདི་རྗེས་ལ་བ་ལ་ལོན་ཌྲི་དུག་ལོག་བླུགས་བཞག་ཡོད། ང་རང་གཟུགས་པོ་བཀྲུས་ཡིན། ད་ཁ་ལག་བཟོས་ཡིན། And then ད་ད་ལྟ་དེ་མགྱོགས་མགྱོགས་བི་ཌིའོ་དུས་ཚོད་སྐར་མ་15་ཞིག་འདུག་བི་ཌིའོ་ཅིག་བཟོས་ཡིན། ཨ་ནི་འདི་རྗེས་ལ་ཡང་ང་དེང་སང་ལས་ཀ་འགྲོ་དགོས་ཡོད། དུས་ཚོད་ཟིན་འགྲོ་གི་རེད། འདི་ཁྱེད་རང་ཚོ་ལ་ཤེར་བྱེད་ཆོག་པ་ཞུ་ར། ཨ་ནི་ང་འདི་ཁྱེད་རང་ཚོ་མཉམ་དུ་ལ་ཨན་བོག་སིང་བྱེད་ཀྱི་ཡིན་ར། ད་གིན་ང་དེ་ག་ཅ་ལག་ག་རེ་རེད་འདུག་ཅིག་བསྔོགས་ཡིན་པ། ཁ་ཅིག་ལ་ན་ག་ག་ཡིན་ངས་ནི་ཨོ་ཌར་ཅིག་སྤྲད་ལ་ཟེར། འོ་དེ་ཡིན་ན་བསམ་ས། འོ་དེ་རེད་མི་འདུག་ང་རང་རང་གི་ཨོ་ཌར་བྱེད་རྒྱུ་དེ་རེད་ཤག་ཨ་ནི་འདི་ངས་དེ་རིང་ཁྱེད་རང་ཚོར་སྟོན་ཆོག་པ་ཞུ་ར། ཨ་ནི་ནམ་རྒྱུན་ཡིན་ན་ངེད་ཀྱི་དུག་ལོག་འགྲོ་ད་ཡིན་འགྲོ་ཨོ་ཌར་བྱེད་ཀྱི། ད་དེ་རིང་འདི་ཏིས་ཅིག་དེ་རིང་གི་བོག་སི་ཏིས་ཁ་ཁ་རེད་ར་དེ། ཨ་ནི་བོག་སི་ཆེན་པོ་འགྲོ་ཞིག་ད། ཨ་ནི་let's see ནང་ལོགས་ག་རེ་འདུག་ཅིག་ལྟ་བ་ར། ཨ་ནི་ཕར་སི་དེ་ལ་དང་ཤོས་དེ་ལ་ཁྱེད་རང་ཚོ་མཐོང་ས་དང་མ་བྱེད། ཚང་མ་མཐོང་ན་བྲོ་བ་མ་ར་ནི་མ་རེད། ཨོ་ཁེ། དང་ཤོས་དེ་ལ་ད་དེ་རིང་ངས་ཁ་ཅིག་ཨན་བོག་སིང་འདི་ཏིས་ཡུ་ནིག་འགྲོ་ར་ད་ལོ། ད་ལྟ་བར་དུ་སུ་གི་བྱེད་ཡོད་པ་རེད་འདི་ལས་ཅི་ཨོ། ཙི་མ་ལ་ད་ཨ་ནི། དང་པོ་དེ་ལ། ཏན་ཏན། ཨ་ནི་པྲོ་ཊིན་ཤེག་ཨ་ནི་འདི་ངའི་ཁ་སང་ག་ག་སྙིང་རྗེ་པྲོ་ཊིན་ཤེག་ནང་ལ་ཡོད་ཡོད་དེ་རྫོགས་ད་ཁོ་ཕ་ཕིཊ་ནེ་སི་ས་ལ་ཏིས་ཡོད་ལ་ཟེར་ར་ཡ། ཨ་ནི་ནམ་རྒྱུན་ཁོ་དགོང་དག་ནང་སུ་ལེན་བཏུང་གོ་རེད། འོ་དེ་རྫོགས་ཤག་ར། ཨ་ནི་རྫོགས་ནི་ང་འདི་ཨོ་ཌར་འདི་སྤྲད་ནི་ཨོ་སི་འགྲོ་ས་ད་ལས་ཅི་མི་འདུག་ཡ། ངས་ཡང་རྒྱུ་མ་ང་ལེན་པ་ཁ་ཅིག་ན་ངས་ཆེན་པོ་ཆེན་པོ་ང་ཡིན་པ་དེ་བཞིན་ཐལ་བ་ཐལ་བ་ང་ཆོ་མི་འདུག་ཨ་འདི་བྱས་ནས་ནང་ལ་ཡོད་རྒྱུ་དེ་རྫོགས་རེད། ཨ་ནི་ཡང་ད་ངས་ནི་ཨོ་ཌར་ཨེ་འདྲ་ཨོན་ལའིན་སྤྲད་བསྡད་ཀྱི་ཡོད་ར། པྲོ་ཊིན་ཚོ་ད་ཡིན་ནའི་བི་ཌིའོ་བཟོས་འདི་དྲན་མ་སོང་ར་ཡ། ཁ་ཅིག་ལ་ན་འདི་ནོར་མལ་ར། བཊ་ཡང་ཁ་ཤས་ཡང་ཕིཊ་ནེ་སི་ལ་དོ་སྣང་ཡོད་མཁན་འདྲ་ཡོད་ར། ངའི་བི་ཌིའོ་ལྟ་མཁན་དོ་སྣང་ཡོད་མཁན་འདྲ་ཡོད་ཀྱི་རེད་ཕོ་གསར་དེ་འདྲ། So maybe this idea འདྲ་རག་གི་རེད་བསམ་ནས་ངས་དེ་དེ་རིང་བི་ཌིའོ་འདི་བཟོས་ཀྱི་ཅིག་ཁ་ལ་བར་ད། བཟོས་དགོས་བསམ་ནས་ད་ཨའི་ཌི་ཡ་རུ་ཤི་ལེ་སུ་ར། ཨ་ནི་ག་ཅི་ལ་ད་དེང་སང་ཀོ་བིད་19་གི་སི་པེ་ཤལ་ཁ་ལོར་ད་བི་ཌིའོ་འདི་ཞུ་ཞུ་བཟོས་རང་ཕྱི་ལོགས་ལ་འགྲོ་དགོས་མ་ར། ཨ་ནི་ཝི་ཀེན་སྐབས་སུ་སྔོན་མ་འགྲོ་ཡིན་ན་ཝི་ཀེན་ནང་ལ་དེའི་སྐོར་མེད་ཕྱི་ལོགས་རང་འཁྱམ་འཁྱམ་འགྲོ་ཤེས་ཡོད་ས་ཆ་ས་གཞན་པ་གཞན་པ་གསར་པ་གསར་པ་འདྲ། ཨ་ནི་ད་ད་ལྟ་འདི་ང་ཚོ་འདི་སུད་སི་ལ་ཀོ་བིད་19་འདི་དཔེ་ཤུགས་ཆེན་པོ་ཆགས་ནས་དཔེ་མང་པོ་འཕར་ཤར་བ། འདི་ཕྱི་ནས་ག་ག་གི་ཝི་ཀེན་ལ་ཕྱི་ལོགས་ལ་འགྲོ་འགྲོ་ལ་ནས་འགྲོ་མ་ར། ཨ་ནི་ང་ཡི་ད་ཁ་ལོ་རེད། ན་ཚ་འདི་ལ་སུས་ནས་ཞིག་ར་ཡ། ཨ་ནི་ན་ཚ་འདི་གཅིག་ཆགས་ན་ཡང་དཔེ་ས་ར། ཨ་ནི་འདི་ཕྱི་ནས་སོ་སོ་ངན་གཟབ་གཟབ་བྱས་ཏེ་གལ་ཆེན་པོ་ར། འདི་བཞིན་ཕྱི་ལོགས་དམིགས་བསལ་འགྲོ་མེད། ཨ་ནི་བི་ཌིའོ་ཀོན་ཊེན་ཞེ་དྲག་ཞེ་དྲག་དམིགས་བསལ་བཟོས་མི་འདུག་ད་ནང་ལ་དེ་ནི་བི་ཌིའོ་ག་རེ་བཟོས་འོར་ད་ཁ་ལག་ཟ་བསྡད་འགྲོ་བཟོས་ན་རང་ཅག་རང་ཅག་འགྲོ་ར། ཨ་ནི་འདི་ཕྱི་ནས་ད་ངེད་ཀྱི་མདང་དགོང་གི་ངས་བི་ཌིའོ་གཅིག་བླུགས་ཡིན། ད་དེང་སང་ལ་དེ་ག་ས་ད་ཁ་ལོ་ཁོ་ལ་ནམ་རྒྱུན་དུ་རྩེད་མོ་རྩེ་ཉོས་བསྡད་འོར། But you know ད་དམིགས་བསལ་བི་ཌིའོ་དམིགས་བསལ་བཟོས་མི་འདུག་བ། འདི་ཕྱི་ནས་ཅིག why not ད་འདི་ཡང་ཅིག་ མི་མང་ལ་ཅིག་ཤེར་ཅིག་བྱེད་བཞག་ན་བསམ་ནས་ནི་ཁོ་གིས་ཅིག་ནམ་རྒྱུན་དུ་རྩེད་མོ་རྩེ་དུས་ཉོ་དུས་འདི་རང་བྱེད་ཀྱི་རེད། དེ་བཞིན་ངས་ཁྱེད་རང་ཚོ་ལ་དང་པོ་བི་ཌི་ཡོ་འདི་ཁོ་ལ་འདི་ངས་ཕུལ་ལ་སར་པ་རའི་སི་བི་ཌི་ཡོ་འདི་ངས་ཁྱེད་ཚོ་ལ་ཤེར་ཅིག་བྱེད་ར། ཨ་ནི་ནམ་རྒྱུན་ཡིན་ན་པེག་འདྲ་བོ་བྱིན་འགྲིག་མེད། ད་ཁ་སང་བི་ཌི་ཡོ་བཟོས་ཀྱི་ར། ཨ་ནི་ངས་དེ་ག་པེག་ཅིག་བྱས་བཞག་ཡིན་པ། ནམ་རྒྱུན་ཡིན་ན་ཌའི་རེག་ཉོས་སྤྲད་བཞིན་ཡོད། ཨ་ནི་ཡ་འོ་འདྲ་རེད། ཨ་ནི་ད་འདི་ད་སྐད་ཆ་མང་པོ་བཤད་སོང་ད། ཨ་ནི་ད་འདི་ཏིས་ཅིག་ཡུ་ནིག་འདྲ་བོ་རེད་བསམ་གྱི་འདུག་ར། ཚང་སུ་གཅིག་གི་བི་ལོག་ནང་ལ་དེ་འདྲ་མི་འདུག་བསམ་གྱི་འདུག་ར། པྲོ་ཊིན་ཤེག་འདྲ་ཨོན་ལའིན་ག་ཅིག་ཨན་བོག་སིང་བྱེད་རྒྱུ་འདྲ་ཕལ་ཆེར་ཕལ་ཆེར་ངས་མཐོང་མ་སོང་ར། མེ་བི་གཞན་པ་ང་ཚོ་བོད་པ་ནང་ལ་ཡོད་ད། ཡང་གཞན་པ་དབྱིན་ཇི་ནང་ད་ཡོད་ཀྱི་རེད། དབྱིན་ཇི་ཚོ་ད་དཔེ་གཟུགས་པོ་ལ་དོ་སྣང་བྱས། ཨ་ནི་ཅིག་ཁོང་ཚོ་དེ་འདྲའི་འདྲ་བོ་འདྲ་ཤེར་མང་པོ་བྱེད་ཀྱི་འདུག་སོ་ངས་དེ་རིང་དེ་ཁ་སང་ཨོན་ལའིན་མངགས་ཡོད་ར། འདི་ཝེ་ཁ་ཅིག་པྲོ་ཊིན་རེད་ར། ཨ་འདི་ཕི་ལེ་བར་འདི་ཝེ་ནི་ལ་རེད། ཨ་ནི་ག་ག་ཝེ་ནི་ལ་ཞིམ་ཤོས་བྱ་ལ་སོང་། དེ་བྱས་ནས་ཁོ་སྔོན་མ་མངགས་ཚར་རེད། སྔོན་མ་ཨེ་འདྲ་སའིཛ་12་མངགས་རེད། གཉིས་ཀ་རྫོགས་ཚར་ཞིག་ཡོད། སོ་དེ་བྱས་ནས་ད་ལན་འདི་ལ་ངེད་ཀྱི་ཆེ་འདི་མངགས་ཡིན་པ། སོ་ཡ་ཡེས་ད། ཨོ་ཁེ། འདི་བྱེད་ར། And next is and same ད་ལྟ་ཝེ་བོ་ཌི་ལེབ་ཁ་ཅིག་རང་ད་ལྟ་པྲོ་ཊིན་ཁ་ཅིག་ཀེབ་སུལ་ཅིག་མངགས་ཡོད་ར། འདི་ནང་ལ་ཀེབ་སུལ་པིས་120་འདུག་ར། ཨ་ནི་འདི་ཉི་མ་ཧང་མ་ག་འདྲ་ས་ང་མི་ད་ང་ཨའི་ཌི་ཡ་མེད་ར། དེ་ང་ཕིཊ་ནེས་འགྲོ་གོ་མ་ར། ཤེར་ཤེར་དོ་སྣང་བྱེད་ཀྱི་མེད་ར། ཨ་ནི་ཁོ་རང་ཧ་གོ་རྒྱུར་ག་དུས་ཟ་གོ་ཡོད་མེད་ར། གཉིས་ནས་ཚར་གཅིག་ཨེ་འདྲ་གཅིག་ཟ་ཚར་གོ། ཨ་ནི་ད་འདི་སེ་ཀེན་ཨོ་ཌར་རེད། སོ་འདི་གཅིག་མངགས་ཡིན། འདི་ཊེབ་ལེཊ་འདྲ་བོ་རེད། པིས་120་འདུག་ད། And yeah ད་ང་འདི་མཉམ་དུ་ལ་ང་གསལ་བསྒྲགས་ཤིག་བྱེད་ཆོག་ར། ད་ལྟ་སུད་སི་ནང་ལ་ཡོད་མཁན་ཚོ་ལ་ད་དམིགས་བསལ་གྱི་སུད་སི་ནང་ཡོད་མཁན། ང་གཞན་པ་ཡུ་རོབ་གཞན་པ་ནང་ཧ་གོ་མེད་ར། འདི་ཡོད་མེད། བཊ་སུད་སི་ནང་ལ་ཡོད་མཁན་ཚོ་ཡ། ད་ལྟ་ཕིཊ་ནེས་བ་སེ་ཕིཊ་ནེས་ལབ་ཞིག་ད་བ་སེ་ཕིཊ་ནེས་ལབ་འདི་ད་ལྟ་སྤྱི་ཟླ་11་གི་ཚེས་30་བར་དུ་ཁོང་ཚོ་གི་ཨོ་ཕར་ཅིག་བཞག་ཤག་ར། ལོ་གཅིག་ལ་སྒོར་མོ་349། སོ་རི། 399་རེད་ཤག་ར། ཨ་ནི་ཡང་ཁྱེད་རང་ཚོ་གཟུགས་པོ་བཟོ་འདོད་དང་གཟུགས་པོ་ལ་དོ་སྣང་ཡོད་མཁན་ཡིན་འདྲ། འཕྲོད་བསྟེན་དེ་འདྲ་བྱེད་འདོད་ཡོད་ན། ཨ་ནི་ཡང་ཁ་ཤས་ཡང་ཅིག་ནམ་རྒྱུན་དུ་ཡིན་ན་ཨོ་ཕར་མེད་ན་ཨ་ནི་དཔེ་གོང་ཆེན་པོ་རེད་བ། ཕིཊ་ནེས་འདྲ་བོ་དེ་ལ། ཨ་འདི་བྱས་ནས་ད་ལན་དེ་ལ་ཨ་ནི་ཅིག་སྤྱི་ཟླ་11་གི་ཚེས་30་བར་དུ་ཁོང་ཚོ་གི་ཨོ་ཕར་ཅིག་བཞག་ཤག་ལོ་གཅིག་གི་ཨ་པོ་ལ་ར། ལོ་གཅིག་ཁ་ཅིག་ལ་སྒོར་མོ་399་རེད་ཤག་ཨ་ནི་ཅན་སི་ལེན་ན་ཡག་པོ་འདུག་ཨ་ནི་ང་ལ་ཁ་ཅིག་ག་ག་གི་ལས་ཨན་མེལ་དུང་བྱིས་ལ་རེ་ཇི་སི་ཊར་བྱིས་ལ་ས། ཨ་ནི་ཡང་ང་སྤུ་གོ་ཤག་གོ་ར། ང་བསམ་བློ་བཏང་གོ་ར། ཡ་ང་རང་འགྲོ་གི་མེད་ལབ་ཡིན་མེད། of course ང་རང་སྟོང་པ་ཡིན་ད་འགྲོ་ཡ་ཡིན་པ་ར། ཡ་ང་འགྲོ་ང་འགྲོ་འདུག་ད་ང་ཡོད་ཡོད་བྱེད་ང་འགྲོ་འདུག་ཡ། བཊ་གར་ཆུག་ད་ང་སྤུ་གུ་བཞག་ས་མེད། ཨོབ་ཤན་མེད། ཨ་ནི་ང་རང་ཇིམ་ལ་འགྲོ་བསྡད་ག་བྱས་ནི་སྤུ་གུ་གོ་ཤག་གོ་ར། ཡ་ཨ་ནི་ཁོ་ནི་ལས་ཀ་འགྲོ་གོ་རེད། ཨོབ་ཤན་མེད་ད། ཨ་ནི་དེ་བྱས་ནས་ག་ག་ང་བསམ་བློ་བཏང་གི་ལས་མ་ང་ཏ་རིག་30་བར་དུ་ང་བསམ་བློ་བཏང་གི། ཏ་རིག་30་དེ་ལ་སི་ཊི་ཌེ་ཊི་རེད་ད། སོ་ལོ་གཅིག་ག་ཅིག་ཨོ་ཕར་ལ་ནི་ཡོད་ཡག་པོ་ར། ཡ་ཨ་ནི་དེ་བྱས་ནས་ཡ་སོ་སོ་དུས་ཚོད་རག་དུས་འགྲོ་ཡ་ར་ཤར་ཤར། ཨ་ནི་བ་སེ་ཕིཊ་ནེས་ལབ་དེ་ཨོལ་སུད་སི་ནང་ལ་ཁོང་ཚོ་དཔེ་མང་པོ་འདུག་ས་ཆ་ག་བ་ག་སར་འདུག་ས་ཆ་ག་ཚོད་ཅིག་འདུག 26་རེད་36་རེད་ཅིག་འདུག་ད་ཁོང་ཚོ་ག་ཅིག་སོ་དེ་བྱས་ནས་རེ་ཇི་སི་ཊར་བྱེད་གཅིག་པུ་གཅིག་པུ་རུ་ཡིན་ན་སྔོན་399་ལ་ན་གས་མ་ར། ལོ་གཅིག་ལ་ར་ད་ལོ་གཅིག་ལ་ཟླ་བ་ལ་མ་ར་ད། སོ་ཡ་འོ་འདི་ང་ཨིན་ཕོར་མེ་ཤན་འདི་སྤྲད་ར། ཁ་ཚིག་ཧ་གོ་སོང་ང་ར། མེ་བི་ང་རེ་ཇི་སི་ཊར་བྱེད་མདོག་ཁ་པོ་རེད་ར། who knows མ་རེད། ལྟ་གོ་ར། ཨ་ནི་གལ་སྲིད་ང་བྱེད་ག་ཕྱིན་ན་ནི་བི་ལོག་ལིག་རེད། སེམས་ཁྲལ་མ་བྱེད། ངས་ག་ཅི་ད་ཚང་མ་ཤེར་བྱེད་ར། ཁྱེད་རང་ཚོ་ལ་ཧ་གོ་རེད། And okay ད་སྐད་ཆ་མང་པོ་མེད་བྱས། ནེག་སི་ཊི་དེ་ག་རེ་མངགས་ཡིན་ལབ་ན། Once again ཏན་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 ཏན། Oh sorry ཏན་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 ཏན། Protein Once again protein shake. འདི་པྲོ་ཊིན་ཤེག་རེད། འདི་2270་gram ཁ་ཅིག་ཤ། ད་གིན་སྔོན་པོ་འདི་2000་ཁ་ཅིག་གྲམ་རེད། སོ་ཕ་གི་དེ་ཡོད་ཆེན་པོ་རེད་ར། འདི་ག་ཕ་གི་དེ་ལ་འདི་བེད་ཆེ་འདུག་ར། ཨ་ནི་ད་མོ་ཤི་ན། ཨ་ནི་འདི་ཝེ་ཁ་ཅིག་རེད། འདི་ཕི་ལེ་ཝར་འདི་ཝ་ནི་ལ་དང་བ་ན་ན་ཁ་ཅིག་རེད། ཝ་ནི་ལ་དང་བ་ན་ན་ཁ་ཅིག་རེད། མ་བ་ན་ན་ཡིན། བ་ན་ན་ཁ་ཅིག་རེད། So I hope ག་ག་དགའ་བའི་རེ་བ་ཡོད་ར། ཨ་ནི་ང་རང་རང་གི་ཨོ་ཌར་སྤྲད་ཡིན། ཁ་ཅིག་ལབ་ན་ངས་ག་ག་ལབ་ཡོད། ཁྱེད་རང་འདྲ་མི་འདྲ་ཨོ་ཌར་མ་སྤྲད་ཨ། ངེད་ཀྱི་ག་རེ་ཡིན་ན་ངེད་ཀྱི་བྱེད་དགོས་ལབ་ཡོད། ཁ་ཅིག་ཨོན་ལའིན་ཤོ་པིང་ཚོ་ང་ཏིས་འགོ་ཚུགས་པ་དང་འདྲ་ཡོད། ཁོ་ཞེ་དྲག་དོ་སྣང་ཡོད་མ་རེད། སྤྱིར་བཏང་གི་སུ་ཡིན་ན་སྐྱེ་དམན་མང་ཆེ་ད་ཨོན་ལའིན་ལ་དེ་འདྲ་ཡོད་དོ་སྣང་འདུག་སོ་ང་ཡང་འདི་འདྲ་བྱེད་ཡིན་ར། ཨོན་ལའིན་ལ་ཡོད་དགའ་བོ་ཡོད་ར། ཨོན་ལའིན་ཤོ་པིང་བྱེད་ལ། སོ་དེ་བྱས་ནས་ཁོ་གི་ཡང་འདྲ་མི་འདྲ་ང་ར་མཚམས་མཚམས་མ་འབྱོར། མཚམས་མཚམས་དངུལ་འབྱོར་མ་སོང་ལ་ཡི་གེ་ལེན་བྱེད་དང་ཡག་པོ་འདུག་ང་རང་རང་གི་ང་ན་བློ་བདེ་འདུག་ར། འདི་བྱས་ནས་ ཅིག་ང་རང་རང་གི་མངགས་ཀྱི་ཡོད་ར། ད་ད་ལན་འདི་ལ་ང་རང་མངགས་ཡིན། ཁ་སང་ངས་སྙིང་རྗེ་ཁོ་ནང་གི་པྲོ་ཊིན་འདི་རྫོགས་ནས་ཉི་མ་མང་པོ་འགྲོ་སོང་། ད་བདུན་ཕྲག་གཅིག་ཙམ་འགྲོ་སོང་སྙིང་རྗེ། ངས་མ་མངགས་མ་མངགས་ལབ་པ་ཁ་ཅིག་ང་འདི་ཚོ་མངགས་ཚར། འདི་འདྲ་ཆེན་པོ་ཆེན་པོ་ཡོད། སླེབས་ཀྱི་མི་འདུག་ཡ། འོ་འདི་བཞིན་ད་ཕའི་ནལ་ལི་དེ་རིང་སླེབས་སོང་། ཨ་ནི་ཁྱེད་རང་ཚོ་ལ་དེ་ག་ཤེར་བྱེད་ཡིན། ཝེ་པྲོ་ཊིན་རེད། ཨ་ནི་གལ་སྲིད་ཕིཊ་ནེ་སི་བྱེད་མཁན་འདུག་ཡིན་ན་ཝེ་པྲོ་ཊིན་འདི་ཡ་ཡོད་ཡག་པོ་ཡོད་རེད་ར་བ། ཁ་ལག་ཉུང་ཙམ་བཏང་ལུས་རྩལ་མང་ཙམ་པྲོ་ཊིན་བཏུང་འདི་ར་བ། ཨ་ནི་འོ་འདི་ཡིན། གསུམ་པ་འདི་བྱས། ས་ཆ་མི་འདུག་ཁ་ཤོ། Okay. And okay. Sorry, ང་དྲན་པ་བརྗེད་ཤག་བིལ་འདི་འདུག་ར། བིལ་འདི་དེ་ལ་འདུག་བིལ་འདི་དེ་ལ་འདུག་ར། ཨ་ནི་བིལ་འདི་ཊོ་ཊལ་སྒོར་མོ། ཊོ་ཊལ་སྒོར་མོ་200་མ་ཟིན་ཙམ་རེད་ཤག་ད་200་མ་ཟིན་ཙམ་རེད་ཤག And last, I have something. I'm sure Gaga will, Gaga ཡོད་དགའ་གི་རེད། འདི་ཁ་ལོ་བར་ད་ངེད་ཀྱི་འདི་གིཕ་འདི་ད་ཤོ་པིང་འདི་དགའ་གི་རེད་བསམ་གི་འདུག་ར། ནམ་རྒྱུན་ད་ཝེ་པྲོ་ཊིན་ཚོ་ད་ངས་མངགས་མངགས་པ་འདི་ཡོད་ར། ཁོ་ལ་ནོར་མལ་རེད་ར། ཨ་ནི་ད་ད་ལན་འདིར་ཆེན་པོ་མངགས་ཡིན་ར། སྔོན་མ་ཡིན་ན་སའིཛ་ཆུང་ཆུང་ཆུང་1000་ག་ཅིག་ར་མངགས་ཡོད་ར། ད་ད་ལྟ་འདིར་ད་2000, 2700་ག་ཅིག་ར་འོ་འདི་མངགས་ཡིན་པ། སོ་འདི་ཚང་མ་ནོར་མལ་རེད་ར། ཁོ་ག་དུས་ཡིན་ན་པྲོ་ཊིན་རྫོགས་པ་ད་ཨོན་ལའིན་མངགས་བཞག་ཡོད། སོ་ད་འདི་ནེག་སི་འདི་ཨ་ནི་ངེད་ཀྱི་ཁོ་ལ་སི་པེ་ཤལ་གིཕ་འདྲ་བོ་ཡིན་ར། སྤྱིར་བཏང་གི་ད་ག་ཀ་ནེག་ད་ག་རང་ཁ་ཅིག་འདྲ་བོ་རེད། ཕིཊ་ནེ་སི་རང་ཁ་ཅིག་རེད། བཊ་འདི་ངས་ཁོ་རང་དགའ་གི་རེད་བསམ་འདུག་ཁོ་རང་ང་ཚར་གཅིག་ཨེ་འགྲོ་ཞིག་ལ་འོ་ཨེ་འདི་འདྲ་བོ་ཅིག་དགོས་འདུག་ད་འགྲོ་ད་དགོས་ད་ལབ་མ་ཟེར། ཨིན་ཇི་ཁ་ཐུག་དགོས་ད་ལབ་མ་ཟེར་ནས་ཅིག་ཏིས་ཅིག་ཡོད། ཨིན་ཇི་ཨེ་འདྲ་བོ་ཡོད་ན་ཡག་པོ་ཡོད་ར། འགྲོ་ཡག་པོ་ཡོད་ས་རེད་འགྲོ་ལ་ཁོ་ཤུགས་འདྲ་ལྕགས་འཛུགས་རྒྱག་འདུག་ཡོད། ཨ་ནི་དེ་བཞིན་ནས་I feel you know ང་ཅིག་ཁྱོ་ག་གིས་ཅིག་ལབ་དུས་ལམ་སང་འོ་དེ་ཀླད་པ་ནང་ཉར་ར་དགོས་ཡོད་ར། ཨ་ནི་ང་རང་པས་མི་འདས་ང་རང་པས་ཅ་ལག་དགོས་ཡོད་དུས་མི་འདས་ང་འོ་དེ་མ་རག་ན་དཔེ་དཀའ་ལས་ཡོད་ར། དེ་བཞིན་ནས་ང་འོ་དེ་བསམ་བློ་བཏང་གི་ཡོད། ཨ་ནི་ག་ག་གིས་འོ་དེ་དགོས་ཡོད་རེད་བསམ་ནས་མི་འདས། ཨ་ནི་ངས་དེ་ད་ལྟ་པྲོ་ཊིན་ཚོ་ཨོན་ལའིན་མངགས་བསྡད་དུས་སྐབས་སུ་ཡ་དེ་ཚང་མ་ཨིན་སི་ཊྲག་ཤན་དང་ཚང་མ་དུ་ཨིན་ཇི་ལ། ཨ་ནི་པྲོ་ཊིན་དང་དེ་ཚོ་མངགས་བསྡད་དུས་ཡ་ཨ་ནི་ངས་འོ་དེ་མཐོང་སོང་། ཨ་ནི་ངས་འོ་དེ་མངགས་བཞག་ཡིན་པ། སོ་ངས་ལཱ་སི་དེ་ག་རེ་འདུག་ལྟོས། ག་རེ་ཡིན་པ་འདྲ་འདུག་གེ་སི་ད་གེ་སི་ད་གེ་སི་ད་ལས་ཆུ། གེས་ཀ་རོ་གེས་ཀ་རོ་གེས་ཀ་རོ་ལས་ཆུ། གེས་ཀ་རོ་གེས་ཀ་རོ་གེས་ཀ་རོ། ཨོ་ཁེ། ཨོ་ཁེ་ད་ངས་ལྟོས་ཤོག་ཨ་ནི། ཝན། མ་སྤུངས་མེད་ལ་འཇམ་ཐིང་རེ་ཞིག་ང་རང་ཡོད་ཨ། ཁོང་འདི་ལི་རེད་བསམ་ཨེ་འདྲ་ཡང་ཁ་ལྟ་ཤོར་གི་འདུག་ཡ། ཕིལ་བྱེད་ཤོར་གི་འདུག So last but not the least. ཏན་ཏ་ར། འདི་འདི་རེད། ཝེཊ་ལིཕ་ཊིང་བེལ་ཊི་རེད། ཨ་ནི་འདི་ལུས་རྩལ་རྩེ་དུས་ལྕགས་ཤུགས་ཆེན་པོ་དེ་འདྲ་བཀྱག་དུས་སྐབས་སུ་འདི་སྐེད་པ་ལ་གྱོན་གྱི་འདུག་ཁོང་ཚོ་སྐེད་པ་འདི་མ་འཁྱོག་ཡ་ཆེད་དུ་ཨ་ནི་སྐེད་པ་དབུགས་འདི་ཚོ་ཁ་ལོ་ད་ལུས་རྩལ་རྩེ་དུས་ཤུགས་ཤུགས་རྒྱག་དགོས་ར། ཨ་ནི་འདི་ཧ་མ་ས་ག་འདྲས་ང་ཞུ་ཞུ་ད་ཀམ་པི་ལིཊ་ང་ཧ་གོ་མེད་ར། འདི་ག་རེ་བྱེད་ཡོད་པ། ལུས་རྩལ་རྩེ་མཁན་ཕིཊ་ནེ་སི་རྩེ་མཁན་མང་ཆེ་འདི་སྐེད་པ་ལ་གྱོན་གྱི་འདུག་ལྕགས་ཤུགས་ཆེན་པོ་ཆེན་པོ་ཝེཊ་ལིཕ་ཊིང་བེལ་ཊི་རེད། ད་མིང་འདི་ཁོ་ར་ར། ཨ་ནི་ལྕགས་འདི་ཚོ་བཀྱག་བྱེད་དུས་སྐབས་སུ་ཨ་ནི་འདི་གང་ཞིག་སྐེད་པ་ལ་ཕན་གྱི་ཡོད་ཀྱི་ར། ཨ་ནི་འདི་ཡག་པོ་འདུག་དེ་ནང་ལོགས་ལ་ཕོམ་འདྲ་བོ་རེད་ཤག་དེ། And ཨ་ནི་བེལ་ཊི་ཁ་ཅིག་ཡ་དེ། འདི་ཡག་པོ་འདུག་སའིཛ་ག་བ་གར་གར་རེད་ཤག་ཨ་འདི་བྱས་ནས་དེ་གཅིག་མངགས་ཡིན། I hope ག་ག་དགའ་བའི་རེ་བ་ཡོད་ར། ཨ་ནི་ངས་ད་གིན་ཕོན་བཏང་ལ་ཡིན་ལ་ད་གིན་ཨོན་ལའིན་འདི་པར་སལ་འདི་སླེབས་སོང་ལ་ཡིན་པ། ས་ཁ་ཚིན་སླེབས་མི་འདུག་ལ་དེ་ཡིན་པ། ངས་འོན་ཅིན་དེ་རིང་ཁོ་ལ་ལབ་ཤེས་པ། So yeah ཨ་ནི་ཁོ་དགོང་དག་ལི་ར་ཨ་ནི་འདི་བྱེད་ཀྱི་རེད། ཁོ་རང་ལྟ་ཡི་རེད་ར། ཨ་ནི་ངས་ཀྱི་བི་ཌིའོ་རྒྱག་ཐུབ་ན་རྒྱག་གོ། རྒྱག་མ་ཐུབ་ན་དགོངས་དག་ར་བ། གལ་སྲིད་ང་དྲན་པ་མ་བརྗེད་ན་ང་ནང་ཨ་མ་ར་ཡང་བི་ཛི་ཆགས་ཡོད་དོ། ཡང་ང་དྲན་པ་བརྗེད་འགྲོ་འདུག་ཡ། ཨ་ནི་དེ་བྱས་ནས་གལ་སྲིད་རྒྱག་ཐུབ་ན་of course I will do. ཨ་ནི་གལ་སྲིད་རྒྱག་མ་ཐུབ་ན་ཨ་ནི་བརྙན་ཐུང་འདི་ད་ག་རང་ཡིན་ར། ཨ་འདི་ད་ག་ཁྱེད་རང་ཚོ་ལ་ཤེར་བྱེད་ཡིན་ར། Just ད་ཁ་ལོ་སྙིང་རྗེ་ད་ཕིཊ་ནེ་སི་ཁ་ཅིག་འདྲ་བོ་འདྲ་ཨན་བོག་སིང་འདྲ་བོ་བྱེད་ར། སྙིང་རྗེ་ད་མང་ཆེ་གི་ད་ཁ་ལོ་དུག་ལོག་འདྲ་བོ་ད་ང་ཚོ་མང་ཆེ་དུག་ལོག་ང་ཡི་དུག་ལོག་ཁ་ཅིག་ཨན་བོག་སིང་བྱེད་དགོས་ཡོད་ར། སྙིང་རྗེ་མོ་མཐོང་གི་འདུག་ར། But འདི་ཏིས་ཡུ་ནིག་འདྲ་བོ་མཐོང་སོང་ང་རང་གི་ཡ། So ཨེ་འདྲ་རེད་དེ། ད་ག་རང་ཡིན། ཨ་ནི་ཨན་བོག་སིང་ཚར་སོང་ཚར་སོང་། I hope ག་ག་དགའ་བའི་རེ་བ་ཡོད་ར། ཨ་ནི་མེ་བི་ང་རང་སྔོན་ཆད་ན་ང་ཇིམ་འགྲོ་ཐུབ་ན་ཡག་པོ་ཡོང་ས་རེད། ཁ་ཅིག་ང་སྤུ་མཉམ་པོ་བསྡད་དེ་ར་ང་ཡོད་རྒྱག་པ་བྱས་སྤུ་སྐྱེ་ཚར་སོང་རྒྱག་བྲལ་ཆགས་སོང་ན་སྔོན་མ་སྤུ་མ་སྐྱེ་ངན་ནས་འདྲ་མེད་ར། ཨ་ནི་ད་ལྟ་ད་གལ་མི་འདུག་ན་ཚ་འདྲ་བོ་བྱུང་ན་ཡང་ཏིས་དཀའ་ལས་ཁག་པོ་ཁྲིད་ཁ་ཁ་ངན་ཁྲིད་ར། དེ་བྱས་ནས་མེ་བི་ང་བསམ་བློ་བཏང་བསྡད་ཡོད་ར། ཨ་ནི་ཡང་བསམ་བློ་ཞིག་བཏང་ར་ང་ཏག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 ་འགྲོ་ཡ་མ་རག་ན་དངུལ་འཕྲོ་བརླག་ར་ཡ། དངུལ་བསམ་བཏང་འོ་ར་མ་རེད། དེ་ག་ས་འདི་ཆོ་མེད་རྒྱུ་འདྲ་ལ་ཁ་ལོ་བར་ད། འགྲོ་མ་ཐུབ་དེ་འདྲའི་བྱེད་ན་དཔེ་དངུལ་བཏང་ན་ཆོ་མི་འདུག་ཡང་གལ་སྲིད་རྟག་པར་འགྲོ་ཐུབ་ཀྱི་ཡོད་ན་ཨ་ནི་ཡང་འདི་འཕྲོད་བསྟེན་ར་བ། སོ་སོ་འཕྲོད་བསྟེན་བྱས་གཟུགས་པོའི་སྐམ་པོ་བྱས་ཚང་མ་ཆགས་ར། ཨ་ནི་ ཡ་ད་བསམ་བཏང་ཡིན། གལ་སྲིད་ང་ཇིམ་འགྲོ་ཕིཊ་ནེས་འགྲོ་ཇོའིན་བྱས་ན་ཨ་ནི་ངེད་ཀྱི་ of course vlog ལས་ཡིན་པ་ར། སོ་ངེད་ཀྱི་ everything ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཡོད་ར། སོ་ཨ་ནི་སླེབས་ཀྱི་རེད་ར། ཨ་ནི་གལ་སྲིད་ཝི་ལོག་འོ་འདི་འདྲའི་ཕིཊ་ནེས་སྒང་ལ་ཝི་ལོག་འདི་འདྲ་མ་སླེབས་ན་ཨ་ནི་ཁྱེད་རང་ཚོ་བསམ་བློ་ང་ཨ་ནི་རེ་ཇི་སི་ཊར་བྱེད་མ་རེད་བསམ། ང་སྤུ་གུ་ཧ་ཤ་ར། འོ་དེ་ང་ལ་འོ་དེ་དཀའ་ལས་ཁག་ཤོས་ཤ་ཡ། ང་ད་ཡ་ང་ག་རེ་བྱེད་ནས་ང་སྤུ་གུ་ཡོད་བསམ་བློ་བཏང་བ་འདུག་ཡ། སོ་འདི་བྱེད་ནས་ let's see མ་རེད། ཨ་ནི་འོ་ད་རང་ཡིན། ཨ་ནི་དེ་རིང་ད་ང་དེང་སང་ལས་ཀ་འགྲོ་འོས་བ་ལ་ལོན་ཌྲི་བླུགས་བཞིན་ཡོད་ར། དོག་ལོ་ཚ་རེད། ད་ང་སྐར་མ་15སྔོན་ལ་ང་མར་ཐོན་ཡིན་པ། ད་ང་ཐོན་ཡིན་དུས་ཚོད་ཟིན་བྱས་སྐར་མ་5མ་གཏོགས་མི་འདུག་ཨ་ནི་ང་རང་ད་དོག་ལོ་གྱོན། ཨ་ནི་ང་བ་ལ་འགྲོ། དོག་ལོ་ཚོ་ལོན་ཌྲི་ཚ་ཚ་གྱོན་ཚོ་སྐམ་བཞིན་པ། དེང་སང་ང་ཚོ་དོག་ལོ་སྤྲོད་ཚོ་ཡར་བདག་བྱས་ཡིན་པ། ཝ་ཤིང་མེ་ཤིན་ནང་། And then འོ་དེ་དོག་ལོ་དེ་བླུགས་བཞག་ཨ་ནི་ང་དེང་སང་ལས་ཀ་འགྲོ་བཞག་ཡིན། ཨ་ནི་དེ་རིང་དེང་སང་གི་བུ་གསོ་ཁང་དང་པོ་དེ། ཨ་ནི་ཁོ་དེ་རིང་ཉིན་མོ་མཐའ་མ་དེ་རེད། ཨ་ནི་ངེད་ཀྱི་ཅིག་དེ་ག་དགེ་རྒན་དེ་ཚོ་ལ་དེ་རྔན་པ་ཆུང་ཆུང་འདྲ་བོ་ཅིག་ཁོ་རང་ཚོ་ལ་ད་ཐུགས་རྗེ་ཆེ་ལ། ད་ངའི་སྤུ་གུ་ལྟ་རོགས་བྱེད་པ་ལ་ཐུགས་རྗེ་ཆེ་ལ། ད་ང་ཚོ་བོད་པའི་གི་འགྲོ་སྟངས་འགྲོ་ལུགས་སྲོལ་འགྲོ་ར། ཐུགས་རྗེ་ཆེ་ལ་ཡ་དེ་ལ་གོ་ལ་ད་དྲན་པ་བརྗེད་ཡོད་མ་རེད་ལ། ད་ཨ་འདི་ཕྱི་ནས་ཐུགས་རྗེ་ཆེ་གི་རྔན་པ་འདྲ་བོ་བྱས་ནས། འདི་གར་ཁོ་རང་ཚོ་གི་ལོ་གསར་ཁྲི་སི་མ་སི་དེ་སླེབས་རན་དུས་ངེད་ཀྱི་རྔན་པ་ཆུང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 ་ཅིག་གིཕ་ཊི་འདྲ་བོ་ཉོས་ནས་དགེ་རྒན་གསུམ་ཡོད་རེད། གསུམ་ཀ་ལ་ནི་སྤྲད་ཡིན་ར། ཨ་ནི། ཕྱི་ཟླ་12ཀྱི་ཚེས་1ནས་ནི་ཁོ་རང་གི་བུ་གསོ་ཁང་གཞན་པ་ཅིག་འགོ་བཙུགས་ཀྱི་ཡོད་རེད། དེ་ཕྱི་ནས་ད་ལྟ་དེ་རིང་འདི་མཐའ་མ་ཆགས་ཀྱི་ཡོད་རེད། ཨ་ནི་འོ་འདི་འདྲ་ཡིན། ཨ་ནི་ངེད་ཀྱི་དེ་ག་ཁྱེད་རང་ཚོ་ལ་ད་དགེ་རྒན་ཚོ་ལ་རྔན་པ་ག་འདྲས་རེད། ད་ནང་ལོགས་ཚོ་ད་ཁྱེད་རང་ཚོ་ངའི་སྔོན་ཝི་ལོག་འདིར་མཐོང་ཡོད་རེད། དེང་སང་གི་སར་པ་རའི་སི་ཝི་ཌི་ཡོ་དེ་ནང་མཐོང་ཡོད་རེད། ངས་ཁྱུག་ཙམ་སྟོན་ཡིན་ཁྱེད་རང་ཚོ་ལ། འདི་ཉོས་ཡིན་ལ། ཨ་ནི་ད་ལྟ་ངེད་ཀྱི་པེ་ཀིང་ཚང་མ་པེ་ཀིང་བྱེད་ཤེས་ར། ངས་ཏིས་ཅིག་ཁྱེད་རང་ཚོ་ལ་འདི་མཉམ་དུ་ལ་ཇོའིན་བྱས་ནས་ངས་ཝི་ཌི་ཡོ་ཅིག་སྟོན་བཞག་གོ་ར། ཆུང་ཆུང་ཅིག་ཨ་ནི་དེ་རིང་ཁོ་གི་བུ་གསོ་ཁང་ད་ག་ལ་འོ་རེད། དང་པོ་དེ་བུ་གསོ་ཁང་དང་པོ་ལ་ད་ཁོ་སྤྱི་ཟླ་12ནས་བུ་གསོ་ཁང་གཞན་པ་ཅིག་འགོ་བཙུགས་ཡས་རེད། ཨ་ནི་གཞན་པ་ད་ལྟ་དེ་འགོ་རྫོགས་འགྲོ་གི་རེད། དེ་ལ་དེ་རིང་ལ་སི་ཊི་རེད། འོ་འདི་ཕྱི་ནས་ཐུགས་རྗེ་ཆེ་རྔན་པ་འདྲ་བོ་དེ་སྤྲད་འོ་བསམ་ས། ཨོ་ད་དེ་དེང་སང་གི་དགེ་རྒན་ལ་དེ་ཁྲི་སི་མ་སི་གི་རྔན་པ་བྱས། ཨ་རག་ཅིག་བྱས། And then gift. དགེ་རྒན་ཁོ་དགེ་རྒན་གསུམ་ཡོད་ར། དེ་གཉིས་གསུམ་བྱས་ས་དེ། ད་ག་རང་ཡིན། ཨ་ནི་གཞན་པ་ག་ལ་འོར་ད་མ་རེད། ཨ་ནི་ཚང་མ་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་འདི་མཉམ་དུ་ལ་ང་སྐད་ཆ་འདི་བྱེད་ལ་བཤད་ཡིན་ད་ལྟ། ད་ང་རང་ཚོའི་གི་འཛམ་གླིང་ཡོངས་ལ་ད་བོད་པའི་གི་ཨ་ནི་ཅིག་ཨེམ་ཆི་དང་བོད་པའི་གི་ཨ་ནི་ནད་གཡོག་ནད་པ་ནར་སི་ནད་གཡོག་རྒྱུག་མཁན་དང་ཨ་ནི་ཅིག་ད་ལྟ་རྒས་གསོ་ཁང་ནང་ལས་ཀ་བྱེད་མཁན་ཕྱག་ལས་གནང་བསྡད་མཁན། ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒས་གསོ་ཁང་ནང་ཕྱག་ལས་གནང་བསྡད་མཁན་ཧང་སང་མང་པོ་ཡོད་རེད་བོད་པ། ཨ་ནི་ཚང་མ་ལོག་ལ་ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱི་ག་ག་ཕེ་མི་ལི་གི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་དུས་ཚོད་དེ་འདྲའི་ཞེད་སྣང་ཚ་བོ་དུས་ཚོད་དེ་འདྲའི་སྡུག་ཅག་ཞིག་ནང་ལ་ཁྱེད་རང་ཚོ་གིས་ཅིག་སོ་སོའི་གི་སྲོག་ལ་མ་ལྟ་ནས་ཨ་ནི་མི་གཞན་པའི་གི་ཨ་ནི་སྲོག་ལ་ཅིག་སྐྱབས་བཅོལ་ཆེད་དུ་ཁྱེད་རང་ཚོ་གི་ཕྱག་ལས་གནང་བསྡད་ཀྱི་ཡོད་རེད་ར། སྐྱབས་ཡ་ཆེད་དུ། ཨ་ནི་འདི་ཧང་སང་ཡ་རེད་བསམ་གི་འདུག་ར། ཡ་ང་འདྲ་བོ་བྱས་ན་ད་ལས་ཀ་འགྲོ་ད་འགྲོ་དགོས་ཨོབ་ཤན་ད་ཡོད་མ་རེད། བཊ་ཞེད་ཀྱི་ཞེད་ཀྱི་ཡོད་ཞེད་ས་རེད་ར། ན་ཚ་འདི་ཚོ་ཞེད་སྣང་ཚ་བོ་ར། ཨ་ནི་འདི་བྱས་ནས་གང་གཟབ་གཟབ་གནང་རོགས་གནང་ར། ཨ་ནི་རྒྱ་གར་འདྲ་བོ་བྱས་ན་ནར་སིང་མང་པོ་འདུག་ཨ། ང་ཚོ་བུ་མོ་གཞོན་གཞོན་འདི་ཨ་ནི་གཟབ་གཟབ་གནང་རོགས་གནང་། ཕྱག་ལས་ཁྱེད་རང་ཚོ་གི་དངོས་གནས་ཁྱེད་རང་ཚོ་གི་ལས་ཀ་འདི་ད་བསོད་བདེ་བསོད་ནམས་ཟ་ཡ་གི་ལས་ཀ་དེ་འདྲ་རེད། ཡིན་ན་ཡང་སོ་སོའི་ལྕགས་པོ་གནང་རོགས་གནང་ར། ཨ་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ་ཡིན་ན་ནར་སིང་ཡོད་རེད། ད་ག་ནང་བཞིན་རྒས་གསོ་ཁང་ནང་ལ་ཕྱག་ལས་གནང་མཁན་དཔེ་མང་པོ་ཡོད་རེད། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ར། སོ་སོས་གཟབ་གཟབ་བྱེད་རོགས་གནང་། ངེད་ཀྱི་ལས་ཀ་ལ་མ་འགྲོ་ལས་ཀ་མ་བྱེད་ལབ་ཡོད་མ་རེད། ཡ་བྱེད་རོགས་བྱེད་རོགས། གཡོ་རྒྱག་རོགས་བྱེད་རོགས། བཊ་སོ་སོས་དང་པོ་སོ་སོའི་དཔེ་གལ་ཆེན་པོ་ཅིག་རེད། སོ་སོས་དང་པོ་མ་བྱས་ན་ནི་གཡོ་རྒྱག་ཐུབ་མ་རེད་བསམ་གི། དེ་བྱས་ནས་ལྕགས་པོ་གནང་རོགས་གནང་། ཚང་མ་ལ་hats off ཡོད། All the doctors and nurses, hats off to everyone. ཨ་ནི་ཚང་མ་ལོག་ལ་ཨ་ནི་hats off ཡོད་ར། ཨ་ནི་ད་འདི་ང་འདི་ལ་ལབ་ཡ་མེད། ཨ་ནི་ཡ་ཨ་ནི་ད་ག་རང་ཡིན། ཨ་ནི་ང་འགྲོ་ཡ་ཡིན། ཨ་ནི་ཚང་མ་ལོག་པི་ལིས་གལ་སྲིད་ལྟ་མཁན་གསར་པ་འདྲ་ཞིག་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་བི་ཌི་ཡོ་འདི་སྣང་བ་འགྲོ་ན་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་སྤྲད་རོགས་གནང་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ཅིག་ག་ག་ཕེ་མི་ལི་ཐོག་ལ་མང་པོ་ཧ་གོ་འདོད་ཡོད་དྲི་བ་དེ་འདྲ་ཡོད་ན་ཨ་ནི་ཀོ་མེན་ཊི་ནང་བཞག་རོགས་གནང་རོགས། ཨ་ནི་ང་ཚོས་ནེག་སི་ཊི་དེ་ལ་ཨ་ནི་ག་ག་ང་གཉིས་ཀ་བསྡད་ནས་ལན་དེ་ཚོ་རྒྱག་དགོས་ར། བི་ཌི་ཡོ་ཅིག་བཟོ། So if you want ཨ་ནི་ཁྱེད་རང་ཚོ་དྲི་བ་དེ་ཚོ་ཀོ་མེན་ཊི་ནང་བྲིས་རོགས་གནང་། དྲི་བ་ག་འདྲ་འདྲ་ཞིག་དྲིས་ན་བྲིས་རོགས་གནང་། ང་ཚོ་འདི་ག་ལ་དྲི་བ་ཚུར་ཀ་ལེག་བྱེད། ཨ་ནི་ང་ཚོ་འདི་ག་ལ་བི་ཌི་ཡོ་Q&A གི་བི་ཌི་ཡོ་ཅིག་བཟོ་གི་ཡིན་ར། ཨ་ནི་འདི་ཙམ་ཡིན། ཨ་ནི་ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་བའི། See you in next vlog. Bye bye. ཨོ་ད་ག་ག་ཡི་དེ་གིཕ་དེ་ལྟ་ཡ་རེད་ཤག་དང་པོ་ད་ལྟ་ཡ་ར་མར་པོ་དང་པོ་ཆེའུ་ལེ་ར། བོག་སི་ཆེ་ལེ། ང་ཚོ་ལེ་མི་འདུག་ཆོ། ང་ཚོ་ཧང་ཤ་ཚ་ལ། ཨ་མ་ག་རེ་དེ། ཆེ་ཡ་ལ། ཁྱེད་ཆེ་གོ་ལ་ཡིན་པ་ནི། དེ་ཡ་ར། དེ་དེ་ད་བ་ན་ན་ག་ཅི་དེ་ཡ། དེ་བེ་ག་ཅི་རང་རེད་ར། འདི་བྷི་རེག་ཕ་སི་ཊི་འགྲོ་བྱེད་ན་ཡག་པོ་ད། I think. ཁྱེད་ཡ་ཆེན་པོ་དེ་གི་ར་ཡིན་ན། ཨང་ཙམ་ཆེན་པོ་ལྔ་ཡིན་གྱི་དེ་བཞིན་ད་ངས་ད་དེ་བཟོ་རེད་ངས་དཀར་པོ་རྫོགས། ད་ད་འདི་དགོས་ཀྱི་རེད་ང་ལ་ཡ། འོ་དེ་ག་འདྲ་ད་ད་ད་ཅིག་རྣམ་འགྱུར་མཐོང་སོང་རྣམ་འགྱུར་རང་འཇགས། གསེར་སྤྲད་ནས་རང་འཇགས་རེད་རྡོ་སྤྲད་ནས་རང་འཇགས། ཁ་ལ་མེད་ཕྱི་ད། ཤོག་གོས་ན་ཁྱོད་ལ། ཨ་ནི་སའི་ཛི་ཡག་པོ་འདུག་འདི་ཚང་མ་རྒྱུ་ས་འདུག་ཡག་པོ་འདུག་དེའུ་འདུག་འདུག་དེ་འདྲ་རོ་ཞིག་འདུག་ཧ་ཤི། ཨ་འདི་ཊའིཊ་དཀར་པོ་རེད་ག་ག་ད་ལྟ་འདི་སའི་ཛི་ཡ་ལ། ད་ཕར་བླུགས་དང་མ་ཞེན་ཚོ་ཚོ་ཞེན། འགྲིག་དེ། ད་ལྟ་རེད། ཨོ་ཁེ། ནེག་སི་ཊི་བོ་བོ། དེ་ཡ་ཆེན་པོ་དེ་ཡ་ཨ་མ་དེ་ཨང་ལ་ཟེར་ང་ཡང་། ཆེ་དྲགས་དང་། དེ་ཡ་ཆེ་དྲགས་ཆེན་པོ་རེད་ཤག་ཡ་ཟེར། ཕ་ཡི་དེ་ར་2000་རེད་ད་གི་རམ། དེ་2200་ཚ་ཚ་ཟེར། དེ་2270་ཟེར། ཉི་མ་ང་ཚོ་ང་ཡ་ངས་ལ་འོ་དེ་1000་རེད་ད། དེ་བེད་ཌ་བལ་རེད་དེ་ཚང་མ། ཉི་མ་དེ་ཁྱེད་ཆུ་ང་གཏོང་ཚ་ཡིན་པ། དེ་དེ་2000་ཡང་། ཁྱོད་ཞེ་ན་ཡེ་དེ་གི་དེ། ངས་དེ་རེད་ཟེར། རེད། ཁ། ཁ་སང་ངས་རེད་ང་དེ་ངས་ཨ་སྣུམ་རེད། ཁ་ཡོད་སྣུམ་མིན་ཧ་གོ་མེད། ཨ་མས་ཁྱེད་རང་བདམས་པ་འདི་ད། ཨ་ལེ་བ་དེ་སོ་བོ་རི་ཀེབ་སོ། ཙི་ཙི། ཙི་ཙི། ཨ་ནི་ཚ་ཟེར་ད། Merci beaucoup. Thank you. ཨ་ཙི། The best. How do I get, man? Thank you. ཁོ་དེ། ཁ་དོན་ད། ད་ག་ཚོད་ཙེ་རེད་ཅིམ། ང་ཞེ་ནི་ཟླ་བ་གསུམ་རེད་གས། ཟླ་བ་གསུམ་ན་ཡི་ག་ས་ན་ཡག་པོ་ར། ནི་ཁོ་འདི་ལེར་ཅེས་དེ་ག་རེ། པེག་ཏིས་ལེར་ད་ད་པེག་ད་ཚང་མ་མ་ཐོན་པ་དེ་སྟེང་མེད་ལི་ཐོ། ཙེ་པོ་ཙེ། ཡ་ཡ་ཤོ་ད། ཡ་ཡ་མེ་སི་ར། ཐུགས་རྗེ་གནང་། ཐུགས་རྗེ་གནང་།